ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ང་དང་ངའི་རོགས་པ་ང་ཚོ་ཡ་དེ་ལ་འགྲོ་ཡི། ཊི་རི་ཡུན་ལ་ཡ། ཨ་ནི་ཁྱེད་ཚོ་ཚང་མ་མཉམ་དུ་བརྙན་ཐུང་ཆུང་ཆུང་བཟོས་ནས་དེང་སང་། Let's go. ད་ང་ཚོ་སླེབས་ཚར་སོང་། དེ་མེ་ཇིག་བིལ་ལ། ཨ་ནི་ད་ང་ཚོ། ཁྱོད་ད་ལྟ་ཏིས་ཡག་པོ་མཐོང་གི་མི་འདུག་ཡ། ཁ་ཅིག་ན་ན་ཏིས་ཅིག་སྨུག་པ་འདྲ་བོ་ཁུམ་ད། ཡིན་ན་ཡང་ཨེ་འདི་འདྲ་རེད་ཤག་ང་ཚོ་མཉམ་དུ་ཁྱི་བཞི་ལྔ་ཙམ་ཡོད་ཡ་མཉམ་དུ། ཨ་ནི་ད་ལྟ་ཏིས་སྨུག་པ་ཁུམ་ད། ཇུས་གཅིག་རྫོགས་སོང་། ད་གིན་རང་བཏུང་པ། ཨ་ལ་ཟ་དེ། ད་ལྟ་སྨུག་པ་ཏིས་མ་ཐིམ་ས། ཝན་ཏིས་ལེ་ལི། ཊི་རི་ཡུན་ལ་ད་ག་རང་རེད། སྤང་ད་ལྟ་གནམ་ད་ལའིཀ་ད་གནམ་སིས་ད་ལྟ་སེར་པོ་ཡོད་ན་ར་རི་མཐོང་གི་རང་ཡ། ཁ་ལག་དེ་ཚོ་ད་སྟོན་རེད། མི་རེ་རེ་རོ། ཨ་ནི་ང་ནི་ཕྱིན་དགོས་ཚོ། ཁ་རེ་ང་། ཆོ་ལེ་བྱས། ཨོ་ཁེ། ཆོ་ལེ་བྱས། ཏེ་ཕི་གེ་ཁ་རེ་ཕྱིན་པ། ཨ་ནི་བག་ལེབ། འཇམ་རེ་འཇམ་རེ་ཡ། པཱ་ལགས་ཀྱི་ལག་པ་འཆང་ཚར་དུས་ཨ་ནི་ཚར་རེད་ཟེར་ཏེ་ཟེར་བས། པྲོ་ཊིན་རེད་དོ། པྲོ་ཊིན། ཡ་དེ་ད་སེ་གཅིག་སྟོན་གི་དེ། ད་སེ་གོང་བཏང་ཤར་ལ་བྱ་དེ་དང་པོ་ཧོ་ནི་འོན་ཏེ་དེ། འོན་ཏེ་དེ་ཤར་བ། ཡ་སེ་བེ་ཀེ་གོང་བཏང་གི་དེ་མ་སྟོན་ཤིག་གང་ཅི་ར་ཅི་སྤྲོད། ཚིག་ལ་གོ་ཚུལ་ཟེར་སོང་ནས། ཨ་ལུ་དེ་ཅིག་བཏང་གི། ཐུ་མ་ཐུ་མ་མིན་ཏེ་ཐུ་མ་ཡོད་ང་ཡོད་བཏང་ནི། ཞིམ་ད། འགོ་འཛུགས་ཚར་ད་ཁྱོང་ར་ཡོད་ད། ཆར་ཐིག་འགྲོ་ཞིག་ཡོད་ད་གི། ཡ་གང་ཅི། ཡ་གང་ཅི་ཉ། ཨ་ནི་ད་ལྟ་རང་པར་རྒྱག་ཐབས་ཤེས་བྱེད་ར། གནམ་གཤིས་ཏིས་དྭངས་ས། ཡང་མི་འདུག་བི་ཌིའོ་ཅིག་ད་ངས་ཏིས་རྒྱག་བསམ་ས། ཡང་སྨུག་པ་ལི་ཐུ། སྨུག་པ་ལི་ཡང་སྨུག་པ་ཞིག་ ལ་དུ་ཡོད་རུ། མགོ་གི་ལ། ད་ང་ཚོ་མར་ལོག་འགྲོ་ཡོད།